ལོ་རྒྱུས་51པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་པོ་ལུ་དང་བར་ན་བ་ཨི་ཀོ་ཡུ་གྲོང་ཁྱེར་ནས་བྲོས་འགྲོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨི་ཀོན་ཡོ་གྲོང་ཁྱེར་ལ་པོ་ལུ་དང་བར་ན་བ་གཉིས་ཡ་ཧུ་དཱ་པ་ཡི་ཆོས་ཁང་ལ་ཕེབས་པ་རེད། དེ་ལ་ཁོ་ཚོ་ཡིས་ནུས་སྟོབས་ལྡན་པའི་སྒོ་ནས་བཀའ་བཤད་པ་ཅན་གྱིས་ཡ་ཧུ་དཱ་པ་དང་གྷི་རིག་མི་མང་པོ་ཞིག་གིས་དད་པ་བྱས་པ་རེད། འོན་ཀྱང་དད་པ་མི་བྱེད་མཁན་ཡ་ཧུ་དཱ་པ་རྣམས་ཀྱིས་གྷི་རིག་མི་ཁ་ཤས་ལ་སེམས་པ་དཀྲུག་ཏུ་བཅུག་པ་དང་། དེ་དག་གིས་པོ་ལུ་དང་བར་ན་བ་དད་པ་བྱེད་མཁན་གསར་པ་ལ་དགག་པ་བྱས་པ་རེད། དེའི་ཕྱིར་བར་ན་བ་དང་པོ་ལུ་ནི་གྲོང་ཁྱེར་དེ་ལ་ཡུན་རིང་པོ་བཞུགས་ཏེ་གཙོ་བོ་ལ་བརྟེན་ནས་བློ་ཁོག་ཆེན་པོའི་སྒོ་ནས་ཆོས་བསྟན་པ་རེད། དཀོན་མཆོག་གི་བཀའ་དྲིན་ལ་བདེན་དཔང་བྱེད་པའི་ཆེད་དུ་དཀོན་མཆོག་གིས་ཁོང་གཉིས་ལ་ཡ་མཚན་ཅན་གྱི་ཕྱག་ལས་མང་པོ་གནང་དུ་བཅུག་པ་རེད། གྲོང་ཁྱེར་གྱི་མི་རྣམས་ལྟ་བ་མི་མཐུན་པ་བྱུང་ནས་ཁ་ཤས་ཡིས་ཡ་ཧུ་དཱ་པ་ཕྱོགས་སུ་ཆས། ཁ་ཤས་ཡིས་སྐུ་ཚབ་པ་རྣམས་ཀྱི་ཕྱོགས་སུ་ཆས། ཡ་ཧུ་དཱ་པ་དང་གྷི་རིག་པ་རྣམས་ཀྱིས་དཔོན་རིགས་དང་མཉམ་དུ་གྲོས་ཏེ་ཁོ་ཚོ་ལ་དམའ་འབེབས་བྱེད་ཅིང་སྡུག་རུས་གཏོང་བའི་གོ་སྐབས་ཤིག་འཚོལ་བ་རེད། སྐུ་ཚབ་པ་རྣམས་ཀྱིས་འཆར་གཞི་དེའི་སྐོར་ཧ་གོ་ནས་ལིས་ཏྲ་གྲོང་ཁྱེར་དང་དེར་བེ་གྲོང་ཁྱེར་ལ་བྲོས་འགྲོ་བ་རེད། དེ་ལ་ཁོ་ཚོ་ཡིས་མུ་མཐུད་ནས་འཕྲིན་བཟང་བཤད་པ་རེད།